ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཚེས་1་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཇོ་ནང་གཞིས་བྱེས་གཉིས་ཀྱི་ངོས་ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། བཀའ་དྲིན་རྗེས་དྲན་དུ་ཇོ་ནང་ཏཱ་ར་ནཱ་ཐའི་གསེར་གྱི་གཟེངས་རྟགས་ཕུལ་སོང་། ད་ལྟ་ང་རང་ཚོའི་རྒྱལ་བ་ཇོ་ནང་པ་གི་གཞིས་བྱེས་གཉིས་ཆ་གི་ཚབ་བྱས་ནས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དང་གཟེངས་རྟགས་ཅིག་མཉམ་དུ་ཕུལ་ཡོད། ད་དེ་ཐོག་མར་བྱུང་རིམ་འདྲ་བོ་དེ་ད་ན་ནིང་ནས་ལོ་གཅིག་གི་སྔོན་འདྲ་བོ་རེད། དེའི་སྐབས་ནས་ཇོ་ནང་རྒྱལ་སྤྱིའི་མགྲོན་པོ་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་ཁ་ཤས་འཚོགས་ནས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་ཅིག་ཕུལ་དགོས་ཀྱི་ཡོད། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཚང་མ་གི་གྲོས་འཆམ་འདྲ་བོ་བྱུང་། དེ་ནས་མིང་དེ་ཡང་ནི་ཚང་མ་གི་གྲོས་གཞི་གྲོས་ཆོད་བཞག་ནས། དེ་ནས་ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་ལབ་ཡ་ཅིག་འོ་དེ་འདྲ་དེ་བྱུང་བ་རེད། དེ་ནས་ད་ལོ་ད་ཁ་སང་ང་ཚོ་འདི་ནས་སྒྲུབ་ཞག་ཉི་མ་ཞིག་ག་འཚོགས། ཞབས་བརྟན་གི་ནི་ཀུན་མཁྱེན་ཡབ་སྲས་15་སྒོ་ནས་ཞབས་བརྟན་ཕུལ་བ་རེད། བརྟན་བཞུགས་དེ། འོ་དེ་རིང་ཡ་ར་དངོས་སུ་ཕུལ་བ་དེ་ཡིན། ཨ་ནི་ད་གཙོ་བོ་དེ་ཨ་ནི་སྤྱིར་ང་རང་ཚོ་བོད་གངས་ལྗོངས་ཀྱི་ཨ་ནི་རྒྱལ་བསྟན་སྤྱི་དང་བྱེ་བྲག་རྒྱལ་བ་ཇོ་ནང་པའི་བསྟན་པ་ལ་བཀའ་དྲིན་བླ་ན་མེད་པ་རེད། ད་ལྟ་ཚང་མ་གི་མཁྱེན་གསལ་ལྟར་དུ་ཡང་ནས་ཡང་དུ་ཁོང་གི་ཐུགས་སྲས་ཡོད་བཟང་ནས་མ་དགོན་ཚུན་ཆོད་ཁོང་གི་ཕུལ། ཐང་གཞི་ཚུན་ཆོད་བཙུགས་ནས་ཇོ་ནང་བ་ཧ་ཅང་བཀའ་དྲིན་ཆེན་པོ་རེད། དེའི་ཆ་ནས་ང་ཚོས་ཀྱི་བཀའ་དྲིན་རྗེས་དྲན་གྱི་ཚུལ་དེ་ཨ་ནི་བརྟན་བཞུགས་དང་། ད་བརྟན་བཞུགས་རྒྱས་པ་ནི་ཡོང་གི་མ་རེད། ད་དེང་སང་དཀའ་ལས་ཁག་པོ་འདུག་ཨ། ད་ག་ན་སྔོན་མ་ཡིན་ན་གཟིམ་ཆུང་བརྟན་བཞུགས་ཡོད་རེད། དེ་ཡང་དཀའ་ལས་ཁག་པོ་འདུག་ད་དེའི་ཆ་ནས་སྟབས་བདེ་ཅིག་གི་སྟེང་ནས་ད་སྐུ་སྒེར་གྱི་བཀའ་ཁྱབ་འོག་ནས་ད་ག་ནང་བཞིན་ང་ཚོ་དགེ་འདུན་པ་དང་ཧ་ར་ཚ་ར་ད་འདི་སྦྱིན་བདག་དང་མཉམ་དུ། འདི་ནས་དགོན་གོང་འོག་གསུམ་ཡོད་རེད། དེའི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་པ་ཚང་མ་མཉམ་དུ་100་ལྷག་ཅིག་ཡོད་རེད། 140་ཡར་མར་ཅིག་ཡོད་རེད། འོ་ཚང་མ་མཉམ་དུ་འཛོམས་ནས་ཨ་ནི་ད་ལྟ་ཡ་ར་ཁོང་བ་ཤར་ཨ་ནི་ཡ་ར་བརྟན་བཞུགས་སྐུ་གསུང་ཐུགས་རྟེན་དང་མཎྜལ་དང་ཨ་ནི་གཟེངས་རྟགས་དང་བཅས་པ་ད་ལྟ་ཕུལ་ཟིན་པ་དེ་ཡིན། གཟེངས་རྟགས་དེ་ཏཱ་ར་ནཱ་ཐའི་གཟེངས་རྟགས་ལབ་ཡ་དེ་རེད། ད་དེ་གཙོ་བོ་དེ་ནི་རྒྱུ་གསེར་དངུལ་ལས་གྲུབ་པ་ཅིག་ཡིན། ཨ་ནི་སྤྱིར་བཏང་གི་གདན་དང་པདྨ་འདབ་མ་བརྒྱད་པ་ཅིག་ཡོད་རེད། ད་ག་དེའི་སྟེང་ལ་གནམ་ལྕགས་བར་གདན། དུས་ཀྱི་འཁོར་ལོ་གི་ཕྱི་ནང་ཞལ་གསུམ་མཚོན་བྱེད་ཀྱི་གནམ་ལྕགས་བར་གདན་ཅིག་དེ་འདྲ་ཅིག་རེད། དེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཅིག་ཡོད། ད་དེ་ཆོས་འཁོར་གསུམ་མཚོན་བྱེད་རེད། ཆོས་ཀྱི་གསུམ། བཀའ་དང་པོ་གཉིས་པ་ཨ་ནི་བཀའ་ཐ་མ་དང་བཅས་པ་གི་ཆོས་ཀྱི་འཁོར་ལོ་གི་ཡོངས་སུ་རྫོགས་པ་གི་ཁོང་རང་གི་དགོངས་དོན་མཐར་ཐུག་དེ་ཁོང་གི་ད་ལྟ་འཆད་རྩོད་རྩོམ་གསུམ་གི་སྟེང་ནས་གནང་གི་ཡོད་རེད་ལ། འཛིན་སྐྱོང་སྤེལ་གསུམ་ཁོང་གི་གནང་གི་ཡོད་རེད། དེའི་ཆ་ནས་དེ་མཚོན་བྱེད། འོ་དེ་འདྲའི་ཟིག་གི་ད་མདོར་ན་གཟེངས་རྟགས་ཀྱི་མཚོན་བྱེད་ཟིག་ག་དོན་ཚན་ལྔ་ཅིག་ཡོད་རེད་ལ། འོ་དེ་འདྲའི་སྟེང་ནས་ཏཱ་ར་ནཱ་ཐའི་ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་ལབ་ཡ་ཅིག་ཁོང་ང་ཕུལ་ཡིན། ད་ལན་ང་ཚོ་ཇོ་ནང་རྒྱལ་བ་ཇོ་ནང་བའི་གཞིས་བྱེས་གཉིས་ཀྱི་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གི་ནི་དགུང་ལོ་90་ཕེབས་པའི་དེ་ནི་ད་ལོ་གི་དམིགས་བསལ་གྱི་དེ་རིང་ལྷག་པར་དུ་དཔལ་མཆོག་དུས་ཀྱི་འཁོར་ལོའི་དུས་ཀྱི་འཁོར་ལོ་རྒྱུད་དུ་སོང་བའི་དུས་ཆེན་ཁྱད་པར་ཅན་ནི་ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་ང་ཚོ་ཕུལ་ཡ་དེ་ཧ་ཅང་གི་སྐལ་བ་བཟང་བོ་དང་། མི་ཚེའི་ནང་གི་ད་ང་ཚོ་དངོས་གནས་ཀྱི་ཧ་ཅང་གི་རྡོ་རིང་ཆེན་པོ་ཅིག་དང་། ཨ་ནི་དྲན་རྟེན་ཆེན་པོ་ཅིག་ཆགས་སོང་བསམ་ནས་ཧ་ཅང་གི་ཚོར་སྣང་དགའ་སྤོབས་ཆེན་པོ་ཅིག་ཆགས་སོང་། དེ་ནི་དཔེ་དུས་ཚོད་དུ་ད་ལན་གྱི་འདི་ལ་བརྟེན་ནས་ད་རིན་པོ་ཆེ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ནས་ཅིག་ཡོད་གཞིས་བྱེས་ཡོངས་ཅིག་ལ་འདིས་མཚོན་པའི་ཅིག་འཛམ་གླིང་ཞི་བདེ་ཡོང་ཡ་ཚང་མའི་སྟེང་ལ་ཨ་ནི་སྨོན་ལམ་རྒྱབ་ཀྱི་ཡོད། དེ་ནི་ཧ་ཅང་དགའ་བོ་བྱུང་། དེ་ནི་ང་ཚོ་ད་ནི་ནི་130་དེ་འདྲ་ཟེར་ར་ཐུག་གི་ཅིག་ནས་ནི་དེ་ཡང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་རེད། དེ་ནི་དེ་ནང་བཞིན་གི་ད་ཇོ་ནང་གི་མ་དགོན་གི་ནི་གཙོ་བོའི་ད་ལན་གྲྭ་30་དེ་འདྲ་ཅིག་དང་། དེ་ནི་དེ་དང་མཚོན་པའི་ད་ནི་བལ་ཡུལ་རེད། ཨ་ནི་ཇོ་ནང་དུས་འཁོར་གྲྭ་ཚང་དང་དུ་སུ་ཅིག་ནས་ང་ཚོ་ད་ལན་དེ་འདྲ་གི་སོག་པོ་ནས་ཡང་ང་ཚོ་ཇོ་ནང་གི་མཁན་པོ་དུ་སུ་ཅིག་ནས་ཕེབས་ཡོད། དུ་སུ་ཅིག་ནས་ད་ནི་མི་སྣ་དེ་འདྲ་ཚོ་འཛོམས་ཡོད་ལ། ང་ད་བརྟན་བཞུགས་ཕུལ་ཡོད་སྐབས་ལ་གོང་ས་མཆོག་གིས་དམིགས་བསལ་བཀའ་སློབ་དང་འདི་གསུངས་ཡོད་ན། དམིགས་བསལ་གྱི་བཀའ་སློབ་ཨ་ནི་ད་དཔེ་དམིགས་བསལ་གྱི་བཀའ་སློབ་དེ་གསུངས་མ་སོང་། ཡིན་ན་ཡང་ཁོང་གིས་ད་དཔེ་ཚང་མ་ནི་ཐུགས་སྨོན་རྒྱ་ཆེན་པོ་དེ་འདྲ་ཅིག་ནས་གནང་སོང་། ཡང་ནི་ཕྱག་ཡིག་ཡ་ར་ཕུལ་ཡ་ནང་བཞིན་དུ་ནམ་རྒྱུན་ནས་ཅིག་ད་ཇོ་ནང་གི་ཕྱོགས་ལ་རྒྱལ་བ་ཇོ་ནང་བའི་ལྷག་པར་དུ་དཔལ་མཆོག་དུས་ཀྱི་འཁོར་ལོ་སྒྲུབ་བརྒྱུད་ཀྱི་བསྟན་པ་འདི་ཟེར་ནས་ཁོང་གིས་ད་འདི་གསུངས་དུས་ཡིན་དུས། དེ་རིང་ནི་ལྷག་པར་དུ་ད་རིན་པོ་ཆེ་གི་དུས་ཀྱི་འཁོར་ལོའི་སྟེང་ལ་ཏན་ཏན་གྱི་དམིགས་བསལ་གྱི་ནི་ཐུགས་བསྐྱེད་རྒྱ་ཆེན་པོ་ཟིག་ལས་ང་ཚོ་གནང་ཡོད་རེད། དེ་ནི་སྨོན་ལམ་ཞུ་གི་ཡོད་ལ། ཨ་ནི་ད་ལྟ་ལོ་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་སྟོན་དང་སྟབས་བསྟུན་ནས་གཞིས་བྱེས་ཇོ་ནང་པ་ཡོངས་ཀྱིས་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐའི་མཚན་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་ཟིག་ཕུལ་ཡོད་རེད་ལ། ཨ་ནི་ང་ཚོ་དེ་བསམ་གི་ཅིག་ཨ་ནི་འདུག་སེ་བཅར་ཡིན། དེ་ནི་ད་ད་ལོ་འདྲ་ཟེར་ན་ང་ཚོ་ཅིག་དམིགས་བསལ་བ་ཟེར། ཨ་ནི་ང་རང་སྒེར་ར་ཆ་བཞག་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་འབྲས་སྤུངས་ལྷོ་ཕྱོགས་སྒོ་མོ་གྲྭ་ཚང་ཕེབས་དུས་ཡང་ང་རང་ཞབས་ཕྱི་བྱེད་ཡ་གོ་སྐབས་རག་སོང་། དེ་མ་ཟད་ཨ་ནི་ཅིག་ཆོས་འཁོར་སྐོར་ར་ལ་སོགས་པ་ཆ་ཚང་གོ་སྐབས་རག་དུས་ད་ཧ་ལས་པ་དེ་ད་དངོས་གནས་དྲང་གནས་ཀྱི་དཔེ་དེ་ཧ་ལས་དགའ་བོ་བྱུང་ལ། ད་རེས་ཇོ་ནང་གི་ངོས་ནས་ནག་པ་ཟླ་བ་གི་དུས་ཆེན་འདི་དང་ནི་སྟབས་བསྟུན་ནས་གོང་ས་རིན་པོ་ཆེ་ལ་ནི་ད་ཏཱ་ར་ནཱ་ཐ་ཞེས་པའི་གཟེངས་རྟགས་ཅིག་ཕུལ་བ་རེད། ནི་དེ་དང་ཆབས་ཅིག་ཏུ་ནི་ང་ཚོ་ཕྱོགས་ནས་ནི་དགོན་པ་གསུམ་གྱི་ཕྱོགས་ནས་འདི་ན་ཕེབས་བསྡད་ཡོད་པ་དེ་འདྲའི་འདྲ་བོ་ཞིག་ཡིན་འདུག་ད་རང་ཉིད་ནི་དེ་ནི་གསར་དུ་ཇོ་ནང་ཤམ་ལ་དགོན་པ་གི་ནང་ལ་ ནི་སྔགས་ཀྱི་རྒྱུད་གྲྭ་གསར་དུ་འཛུགས་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ནི་དཔེ་དགའ་བོ་ནི་བསོད་ནམས་ཆེན་པོ་རེད་བསམ་ནས་ནི་རྦད་དེ་ད་བརྗེད་མི་སྲིད་པ་འདྲ་བོ་དེ་འདྲ་རེད། གོང་གི་བརྙན་དེ་བརྙན་ལེན་པ་བློ་བཟང་བསྟན་འཕེལ་དང་གསར་འགོད་པ་བསྟན་འཛིན་ཕུར་བུ་གཉིས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་མདུན་ཐང་ནས་སྤེལ་བ་ཡིན།